ཕྱི་ཟླ་དང་པོའི་ཚེས་15ཉིན་རྒྱ་ནག་གཞུང་གིས་ཇུས་འགོད་བྱས་པའི་བོད་རང་སྐྱོང་ལྗོངས་སྲིད་གྲོས་སྐབས་12པའི་ཚོགས་འདུ་ཐེངས་དང་པོ་ཟེར་བ་མཇུག་བསྒྲིལ་ཡོད་པ་དང་། སྐབས་དེར་བོད་རང་སྐྱོང་ལྗོངས་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་གིས་མ་འོངས་ལོ་ལྔའི་རིང་ཞི་ཅིན་ཕིང་གི་དགོངས་དོན་བཞིན། བོད་ནང་ཡུན་རིང་བདེ་འཁོད་དང་བརྟན་ལྷིང་ལ་ཤུགས་སྣོན་དགོས་པར་བཤད་ཡོད་པ་དང་། སི་པེན་དུ་གནས་སྡོད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས། ཐེངས་འདིའི་སྲིད་གྲོས་ཚོགས་འདུ་དང་འབྲེལ། དམར་ཤོག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་ཨ་ནི་ཞི་ཅིན་ཕིང་གི་དེ་སྔོན་གྱི་སྲིད་ཇུས་དེ་མུ་མཐུད་དུ་མཇུག་སྐྱོང་བྱས་ནས། ཨ་ནི་བོད་མི་རིགས་ཀྱི་ད་སྐད་དང་ཡི་གེ། ཨ་ནི་དེ་ནས་རིག་གཞུང་ལ་སོགས་པ་རྩ་མེད་བཟོ་ཡ་སྲིད་ཇུས་དེ་མུ་མཐུད་དུ་ལག་བསྟར་བྱེད་རྒྱུ་ཡིན་པ་དེ་ད་ཁོ་ཚོ་རྦད་དེ་ད་རེས་ཀྱི་ཚོགས་འདུ་དེའི་སྒང་ལ་གསལ་བོ་བསྟན་ཡོད་རེད། སྲིད་གྲོས་ཚོགས་འདུ་ཟེར་བ་དེ་ཕྱི་ཟླ་དང་པོའི་ཚེས་11ནས་བཟུང་ཉིན་གྲངས་ལྔ་རིང་འཚོགས་ཡོད་པ་དང་། ཡང་ཝང་ཅུན་ཀྲེང་ཟེར་བས་དར་ཆ་གསར་བཏོན་གྱིས་ཆབ་སྲིད་ལ་སྣང་ཆེན་དང་། བོད་ལྗོངས་ཀྱི་རིམ་པ་ཁག་གི་སྲིད་གྲོས་རྩ་འཛུགས་དང་སྲིད་གྲོས་འཐུས་མི་ཚོའི་ཆབ་སྲིད་ཀྱི་ཚུགས་གནས་མཐོ་རུ་བཏང་སྟེ། ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་དང་། ཆབ་སྲིད་ཀྱི་རྩ་དོན་བརྟན་སྲུང་གིས་འདུ་ཤེས་བཞི་ཟབ་ཏུ་གཏོང་དགོས་སྐོར་བརྗོད་ཡོད་འདུག་ན་ཡང་། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། ཛ་དྲག་ཤོས་དེ་འདུ་ཤེས་བཞི་ཟབ་ཏུ་གཏོང་དགོས་ཞེས་བོད་ནང་མུ་མཐུད་རྒྱ་སྒྱུར་སྲིད་བྱུས་སྤེལ་ཐབས་བྱེད་བཞིན་པ་དེ་ཡིན་སྐོར་བརྗོད་སོང་། ནམ་རྒྱུན་ཡིན་གོ་ནོ་གི་སྲིད་ཇུས་དེ་གཞིར་བཟུང་ནས་བསྡད་དང་། ཏང་གི་བཀའ་ལ་ཉན་དགོས་ཡ་དང་། ཏང་གི་རྗེས་སུ་འབྲང་དགོས་ཡ་ཞིག་ཚབས་ཆེན་པོ་མཐོང་གི་འདུག། ཐེངས་འདིའི་སྲིད་གྲོས་ཚོགས་འདུའི་སྟེང་། ཕྱི་ལོ་2023ལོའི་བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་གཏོང་ཕྱོགས་ཀྱི་འཆར་གཞིའི་འཆར་ཟིན་ལ་ཞིབ་བཤེར་གྲོས་འཆམ་བྱུང་ཡོད་སྐོར་བརྗོད་ཡོད་ཀྱང་། སངས་རྒྱས་སྐྱབས་ལགས་ནས་མུ་མཐུད་ཚོགས་འདུ་དང་འབྲེལ་གྲོས་འཆམ་བྱུང་བ་ཞེས་མི་མང་ལ་ཕྱིའི་རྣམ་པ་ཙམ་སྟོན་ཐབས་ལས། ཚོགས་འདུའི་སྒང་གི་གཏན་འཁེལ་བྱེད་ཡ་དེ་ཚོ་ག་རེ་གཏན་འཁེལ་བྱེད་ཡོད་དགོས་ན། སྲིད་ཇུས་ག་རེ་སྤེལ་ཡ་དེ་ཚོ་ད་སྔ་ས་ས་ནས་གཏན་འབེབས་བྱས་ཚར་ནས། ནས་འཐུས་མི་དེ་ཚོ་ཡར་ཡོང་ནས་འོས་ཤོག་བླུག་གི་བཅུག་ཡ་དང་། ཡང་ན་ལག་པ་བཀྱག་ཡ་གི་དེ་འདྲ་གནས་སྟངས་ཡིན་པ་དེ་ད་འཛམ་གླིང་གི་མཁྱེན་མཁྱེན་པ་འདྲ་བོ་ཅིག་རེད་ལགས། གཞན་ཡང་ཚོགས་འདུ་དང་འབྲེལ་བོད་རང་སྐྱོང་ལྗོངས་སྲིད་གྲོས་ཀྱི་འགོ་ཁྲིད་བདམས་ཐོན་བྱུང་བའི་ཁྲོད། འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་བོད་རང་སྐྱོང་ལྗོངས་སྲིད་གྲོས་ཀྱི་འགོ་གཙོ་དང་། དེ་བཞིན་ཀརྨ་ཚེ་བརྟན། མོང་ཞའོ་ལིན། སྒྲུབ་ཁང་ཐུབ་བསྟན་མཁས་གྲུབ། ཚེ་སྨོན་གླིང་བསྟན་འཛིན་འཕྲིན་ལས། རྫོང་ལོ་བྱམས་པ་མཁས་གྲུབ། ས་གླིང་ཕུན་ལེགས། རྡོ་རྗེ་ཚེ་སྒྲུབ། ངག་དབང་། ཅང་ཅེ། པད་མ་དབང་འདུས། སྒྲོལ་དཀར། བཀྲ་ཤིས་ཟླ་བ། ཡུས་ཡུན་ཀེ། ཝང་ཀང་བཅས་སྐབས་12པའི་བོད་རང་སྐྱོང་ལྗོངས་སྲིད་གྲོས་ཀྱི་འགོ་གཙོ་གཞོན་པར་བདམས་ཡོད་པ་སོགས་བཀོད་འདུག། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།